མ་སུ་རི་བོད་ཁྱིམ་སློབ་གྲྭའི་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་འབྲེལ། དེ་རིང་བོད་ཟླ་3པ་ནག་པ་ཟླ་བའི་ཚེས་10་རེས་གཟའ་པ་སངས་ཉིན་ལ་མ་སུ་རི་བོད་ཕྲུག་ཁྱིམ་སྡེ་ཚོགས་པའི་ཟླ་བ་4པའི་གསར་འགྱུར་ལས་རིམ་ཁག་དངོས་སུ་དབུ་འཛུགས་ཞུ་རྒྱུ་ཡིན། སློབ་གྲྭའི་བསླབ་པ་མཐར་སོན་གྱི་མཛད་སྒོ་ཐེངས་28པ་དེ་ཚོགས་གནང་བའི་སྐོར། གཞི་རིམ་བར་མ་དང་གོང་མའི་སློབ་མ་རྣམས་ཀྱིས་ཨང་རྩིས་འགྲེམས་སྟོན་གནང་བའི་སྐོར། སློབ་གྲྭའི་ཁང་ཚན་ནང་ཁུལ་བར་སིལ་སྤོལ་དང་རྐང་རྩེད་སྤོ་ལོ་འགྲན་བསྡུར་གནང་བའི་སྐོར། མ་སུ་རི་བོད་ཕྲུག་ཁྱིམ་སྡེ་ཚོགས་པ་དབུ་བརྙེས་ནས་ལོ་ངོ་57འཁོར་བའི་དུས་ཆེན་སྲུང་བརྩི་ཞུས་པའི་སྐོར། སློབ་གྲྭའི་དཔྱིད་ཀའི་སོ་ནམ་འགན་འཛིན་ལེགས་གྲུབ་བྱུང་བའི་སྐོར། ཕྱི་ཟླ་4པའི་ཚེས་25ཉིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པའི་སྐོར། སློབ་གྲྭའི་ཁང་ཚན་ནང་ཁུལ་བར་བོད་ཡིག་ངག་རྩལ་འགྲན་བསྡུར་གནང་བའི་སྐོར་བཅས་ཟླ་འདིའི་ནང་གི་གལ་ཆེའི་ལས་རིམ་ཁག་ཕྱོགས་བསྡུས་ཞུས་ཡོད་པས་གནས་ཚུལ་རྒྱས་པ་གཤམ་ལ་རིམ་པས་གསན་གཟིགས་ཡོང་བར་ཞུ། སློབ་གྲྭའི་བསླབ་པ་མཐར་སོན་གྱི་མཛད་སྒོ་ཐེངས་28པ་དེ་ཚོགས་གནང་བའི་སྐོར་ལ་སློབ་མ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བར་ཞུ། སློབ་གྲྭའི་བསླབ་པ་མཐར་སོན་གྱི་མཛད་སྒོ་ཐེངས་28པ་དེ་ཕྱི་ཟླ་4པའི་ཚེས་4ཉིན་སློབ་གྲྭའི་ཚེ་རིང་སྒྲོལ་མའི་ཚོགས་ཁང་ཆེན་མོའི་ནང་ཚོགས་སོང་། འདིར་ལོ་བསླབ་པ་མཐར་སོན་གྱི་སློབ་མ་གྲངས་161ཡོད་པ་དག་གིས་རྒྱལ་ཡོངས་ཡིག་རྒྱུགས་ཆེན་མོ་གྲུབ་པའི་དགའ་སྤྲོ་ཡིས་ཚོགས་ཁང་ཆེན་མོའི་ནང་དུ་ཞལ་འཛུམ་མདངས་ཀྱིས་ཕེབས་ནས་སློབ་གྲྭའི་ཡན་ལག་སོགས་ཀྱི་འགོ་གཙོ་རྣམ་པས་ཁོང་རྣམས་ལ་བཀྲ་ཤིས་རྟེན་འབྲེལ་མཚོན་ཆེད་དུ་དཀར་གཙང་མཇལ་དར་ཕུལ་གནང་སོང་། དེ་ནས་སློབ་སྤྱི་མཆོག་གིས་སློབ་ཐོན་ཡོངས་ལ་རང་ཉིད་མཐོ་སློབ་འགྲིམ་སྐབས་བོད་པ་ཡིན་པའི་མི་རིགས་ཀྱི་ངོ་བོ་དོར་མི་ཉན་པ་དང་རང་བཙན་ལྡན་པའི་སློབ་མ་རྣམས་དང་ལྷན་དུ་རང་ནུས་གང་འཇོན་གྱིས་དཔུང་པ་གཅིག་ཏུ་བསྒྲིལ་ནས་བསྐྱོད་ཐུབ་པ་བྱ་དགོས་པའི་ལམ་སྟོན་བཀའ་སློབ་བཟང་པོ་ཕེབས་གནང་སོང་། ཕྱོགས་མཚུངས་སློབ་གྲྭའི་རྒན་བདག་ཟུར་པ་རྣམ་གཉིས་ཀྱིས་སློབ་ཐོན་ཡོངས་ཀྱི་མགྲིན་ཚབ་ཞུས་པའི་ཐོག་ནས་དགེ་ལས་རྣམ་པའི་བཀའ་དྲིན་ཡིད་ལ་བསམ་པའི་སྒོ་ནས་ཐུགས་རྗེ་ཆེ་མཚོན་ཆེད་དུ་རིན་ཐང་བྲལ་བའི་ཚིག་འགའ་གསུངས་པ་དང་ལྷན་དུ་རང་ཉིད་ཀྱི་སློབ་གྲོགས་རྣམས་ཤེས་བྱ་ཡོན་ཏན་ཟུང་ལྡན་གྱི་སློབ་མ་བཟང་པོ་ཞིག་ཆགས་རྒྱུ་སོགས་དོན་སྙིང་ལྡན་པའི་གཏམ་བཤད་གནང་སོང་བ་སོགས་མཛད་སྒོ་དེ་རྒྱལ་ཁའི་ངང་ནས་གྲུབ་པ་ཡིན། གཞི་རིམ་བར་མ་དང་གོང་མའི་སློབ་མ་རྣམས་ཀྱིས་ཨང་རྩིས་འགྲེམས་སྟོན་གནང་བའི་སྐོར་ལ་སློབ་མ་བསྟན་འཛིན་ལེགས་བཟང་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བར་ཞུ། ཕྱི་ཟླ་4པའི་ཚེས་9ཉིན་འཛིན་རིམ་7པ་ནས་12བར་གྱི་སློབ་མ་མང་དག་ཅིག་གིས་ཨང་རྩིས་འགྲེམས་སྟོན་གནང་སོང་། དུས་དེར་སློབ་གྲྭའི་ཤེས་ཡོན་འགན་འཛིན་དགེ་ཕྱོགས་གླང་ལགས་ཀྱིས་འགྲེམས་སྟོན་དེ་དབུ་འབྱེད་གནང་ནས་འཛིན་གྲྭ་རེས་མོས་ཀྱི་སློབ་མ་རྣམས་ཀྱིས་འགྲེམས་སྟོན་དེ་གསན་གཟིགས་གནང་བར་ཕེབས་ནས་གོ་རྟོགས་གང་མང་འཕེལ་ཡོད། དེ་ཡང་འགྲེམས་སྟོན་པས་བསྡོམས་རྩིས་སོགས་ཀྱི་རྩིས་གྲངས་དེ་རྩེད་མོའི་ལམ་དང་གབ་ཚིག་གི་ཐོག་སློབ་མར་དྲི་བ་དྲིས་པའི་ཐོག་ནས་བརྗོད་གཞི་མང་པོ་ཞིག་གི་ཐོག་ལ་འགྲེམས་སྟོན་བྱས་གནང་སོང་། སློབ་གྲྭའི་ཁང་ཚན་ནང་ཁུལ་བར་སིལ་སྤོལ་དང་རྐང་རྩེད་སྤོ་ལོ་འགྲན་བསྡུར་གནང་བའི་སྐོར་ལ་སློབ་མ་ཚེ་རིང་བཟང་མོ་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བར་ཞུ། སློབ་གྲྭའི་ཁང་ཚན་ནང་ཁུལ་བར་ལ་ཕྱི་ཟླ་4པའི་ཚེས་2ཉིན་ཆེས་མཐའ་མའི་སིལ་སྤོལ་རྩེད་འགྲན་དེ་གནང་བ་དང་། ཕྱི་ཟླ་4པའི་ཚེས་19ཉིན་ཆེས་མཐའ་མའི་རྐང་རྩེད་སྤོ་ལོའི་རྩེད་འགྲན་དེ་གནང་བ་རེད། སེམས་ཤུགས་ཆེ་བའི་ཁང་ཚན་དགེ་རྒན་རྣམས་ཀྱིས་རྩེད་འགྲན་པ་རྣམས་ལ་རྩེད་འགྲན་མ་གནང་གོང་སྦྱོང་བརྡར་གང་མང་ཕུལ་གནང་ཡོད་པས། དུས་དེར་སློབ་མ་རྣམས་ཀྱིས་སྤུས་དག་རྩེད་གནང་ནས་ཐོབ་ཤོར་གྱི་གནད་དོན་ལ་མི་དམིགས་པར་རང་ནུས་གང་འཇོན་གྱིས་མཐུན་ལམ་བཟང་པོའི་ཐོག་རྩེད་གནང་བ་དེ་གཟི་བརྗིད་དང་ལྡན་པ་ཞིག་རེད། མ་སུ་རི་བོད་ཕྲུག་ཁྱིམ་སྡེ་ཚོགས་པ་དབུ་བརྙེས་ནས་ལོ་ངོ་57འཁོར་བའི་དུས་ཆེན་སྲུང་བརྩི་ཞུས་པའི་སྐོར་ལ་སློབ་མ་ངག་དབང་སྒྲོལ་དཀར་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བར་ཞུ། སྐུ་ཁམས་བཟང་། དེ་ཡང་ཕྱི་ཟླ་4པའི་ཚེས་23ཉིན་མ་སུ་རི་བོད་ཕྲུག་ཁྱིམ་སྡེ་ཚོགས་པ་དབུ་བརྙེས་ནས་ལོ་ངོ་57འཁོར་བའི་དུས་ཚིགས་ཁྱད་པར་བ་དེའི་སྐབས་སློབ་མ་རྣམས་ནས་གཞས་སྣ་སྤྱན་འབུལ་གནང་བ་དང་། སློབ་གྲྭར་ཞབས་ཕྱི་ཞུས་ནས་ལོ་ངོ་20ཧྲིལ་པོ་འཁོར་བའི་དགེ་ལས་སྒེར་ལ་དཀར་གཙང་མཇལ་དར་དང་ཞལ་ཐང་གསོལ་སྩལ་གནང་བ་མ་ཟད། ཆེ་འབྲིང་ཆུང་གསུམ་གྱི་སློབ་མ་རྩེ་ཕུད་དང་ཕྱི་ལོ་2018ལོའི་ཡིག་རྒྱུགས་སྐབས་གྲུབ་འབྲས་རྩེ་ཕུད་སོན་པ་རྣམས་ལ་བྱ་དགའ་གསོལ་རས་སྩལ་གནང་སོང་ཞེས་བཀའ་དྲིན་ཆེ། སློབ་གྲྭའི་དཔྱིད་ཀའི་སོ་ནམ་འགན་འཛིན་ལེགས་གྲུབ་བྱུང་བའི་སྐོར་ལ་སློབ་མ་ཚེ་རིང་སྐལ་བཟང་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བར་ཞུ། ཁམས་བཟང་། ཕྱི་ལོ་2019ལོའི་སློབ་གྲྭའི་དཔྱིད་ཀའི་སོ་ནམ་འགན་འཛིན་དེ་ཟླ་4པའི་ཚེས་24ཉིན་ལེགས་གྲུབ་བྱུང་སོང་། ཉིན་དེའི་སྐབས་སློབ་གྲྭའི་དགེ་ལས་དང་ཁང་ཚན་སོ་སོས་ཉིན་དེ་དོན་སྙིང་ལྡན་པ་ཡོང་སླད་ཉིན་གང་པོར་སྐུ་ལས་འཛེམ་མེད་བསྐྱོན་གནང་སོང་། བརྗེད་དུ་མེད་པའི་ཉིན་མོ་དེ་ལ་སློབ་གྲྭའི་སློབ་མ་དང་སློབ་ཟུར་བ། སློབ་གྲྭའི་དགེ་རྒན་དང་ཕ་མ་རྣམས་ཀྱིས་མོག་མོག་དང་ལ་ཕིང་གསོལ་ཇ་བོད་ཇ་སོགས་བཟའ་བཏུང་གི་རིགས་སྣ་མང་དང་རྩེད་མོ་མཚར་མོ་བ་དག་གླང་ཆེན་དཀར་པོ་White Elephant་ཞེས་སློབ་མ་ཉམ་ཐག་རྣམས་ལ་གོས་རིན་སྒོར་ཆུང་ཆུང་བཏང་གནང་བ་སོགས་ཀྱིས་དགའ་དགའ་སྤྲོ་སྤྲོའི་དཔལ་ལ་རོལ་ཐུབ་པ་བྱུང་ཡོད། བཀའ་དྲིན་ཆེ། ཕྱི་ཟླ་4པའི་ཚེས་25ཉིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པའི་སྐོར་ལ་སློབ་མ་ཀུན་དགའ་ཚེ་བརྟན་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བར་ཞུ། ཟླ་བ་4པའི་ཚེས་25ཉིན་བཤད་སྒྲུབ་ཆོས་འཕེལ་གླིང་གི་དགོན་པའི་མདུན་ཐང་དུ་མ་སུ་རི་ས་གནས་གཞོན་ནུའི་འགོ་ཁྲིད་འོག་བོད་སློབ་གཉིས་ཀྱི་ལས་ཀྱི་སྣེ་མོ་བ་གཙོས་དགེ་ལས་སློབ་མ་རྣམས་དང་ས་གནས་ཀྱི་མི་མང་བཅས་མཉམ་ཞུགས་ཀྱིས། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་30ར་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན་མོ་སྲུང་བརྩི་ཞུས་ཡོད། སྐབས་དེར་སློབ་གྲྭའི་དྲུང་ཆེ་ཡིས་པཎ་ཆེན་སྐུ་ཕྲེང་10པ་མཆོག་གི་ཡིག་འབྲུ་700ནང་གང་བཀོད་ཡོད་པ་དག་དང་། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་སྡེ་དང་བོད་ཀྱི་སྐད་ཡིག་རིག་གཞུང་དང་བཅས་པར་བསྐྱར་གསོ་གནང་ཐུབ་པ་དེ་ནི་གཙོ་བོ་རིན་པོ་ཆེ་མཆོག་གི་བཀའ་དྲིན་དང་། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགོས་པ་ཅིའི་ཕྱིར་བཙོན་འཇུག་གནང་བའི་སྐོར་ཟབ་རྒྱས་གསུངས་པ་དང་། དེ་བཞིན་མང་ཚོགས་རྣམས་ལ་མངར་ཟས་བགོ་འགྲེམས་ཀྱི་མཛད་སྒོ་དེ་རྒྱལ་ཁའི་ངང་གྲུབ་སོང་། སློབ་གྲྭའི་ཁང་ཚན་ནང་ཁུལ་བར་བོད་ཡིག་ངག་རྩལ་འགྲན་བསྡུར་གནང་བའི་སྐོར་ལ་སློབ་མ་བསྟན་འཛིན་བློ་གསལ་ལགས་ཀྱིས་གསུངས་པ་གསན་གཟིགས་ཡོང་བར་ཞུ། ཁམས་བཟང་། སྤྱི་ཟླ་4་པའི་ཚེས་27་ཉིན་གཞི་རིམ་འོག་མའི་ཁང་ཚན་ནང་ཁུལ་བར་ལ་བོད་ཡིག་ངག་རྩལ་འགྲན་བསྡུར་ཞིག་གོ་སྒྲིག་གནང་སོང་། དེའི་ནང་འཛིན་རིམ་གསུམ་པ་ནས་ལྔ་པའི་བར་འཛིན་རིམ་སོ་སོ་ནས་བུ་རེ་དང་བུ་མོ་རེ་ཡིས་འཛུལ་ཞུགས་གནང་འདུག་དེ་ཡང་འཛིན་རིམ་གསུམ་པའི་སློབ་མ་སྙན་ཚིག་དང་། བཞི་པ་ཀློག་རྩལ། ལྔ་པ་གཏམ་བརྗོད་བཅས་ཀྱི་ཐོག་འགྲན་བསྡུར་གནང་བ་རེད། འགྲན་བསྡུར་དེ་མ་གནང་གོང་ཁང་ཚན་དགེ་རྒན་དང་སློབ་མ་ག་གེ་མོས་སློབ་ཡུན་འཕར་མ་བཏོན་གནང་ནས་གང་ལེགས་སྦྱངས་གནང་བ་ལྟར། འབྲས་བུ་ཡང་དེ་ལྟར་སྨིན་སོང་ཡང་། འགྲན་བསྡུར་ཅི་འདྲ་ཞིག་ཡིན་རུང་ཐོབ་ཤོར་གྱི་གནས་ཚུལ་ཡོད་པ་བཞིན། དེ་རིང་གི་བྱ་དགའ་ཨང་དང་པོ་དེ་གཉའ་ཁྲི་ཁང་ཚན་ལ་ཐོབ་སོང་། ཐུགས་རྗེ་གནང་། དེ་དང་ལྷན་དུ་རྣམ་པ་ལྷན་རྒྱས་ཚང་མར་གཏམ་བཟང་ཞིག་ཞུ་འདོད་པ་ནི། འདི་ལོའི་རྒྱ་གར་རྒྱལ་ཡོངས་འཛིན་རིམ་12་ཀྱི་ཡིག་རྒྱུགས་གྲུབ་འབྲས་ཐོན་པ་ལྟར། ང་ཚོ་མ་སུ་རི་བོད་ཁྱིམ་སློབ་གྲྭའི་སློབ་མ་ཡོངས་ལ་གཟེངས་སུ་ཐོན་པའི་གྲུབ་འབྲས་ཤིག་ཐོན་ཡོད། ཅེས་ཟླ་འདིའི་ནང་གི་གལ་ཆེའི་ལས་རིམ་ཁག་ཕྱོགས་བསྡུས་ཞུས་ཟིན་པས། རྣམ་པ་ལྷན་རྒྱས་ཀྱིས་ང་ཚོའི་གསར་འགྱུར་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། སླད་མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་དང་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ།